དེ་གི་དེ། ཨ་ནི་མཐུན་མི་མཐུན་གྱི་ཆ་ནས། རྟགས་མཚུངས་བརྗོད་བདེ་སྐད་ཤེས་དགོས་རེད་མ་གཏོགས་གཅིག་གི་བརྗོད་བྱ་གཞན་པ་སྟོན་ཡ་གང་ཡོད་མ་རེད་གསུང་གི་རེད། གཉིས་པ་རྒྱས་པར་བཤད་པ་ལ་སྒྲའི་འཇུག་ཚུལ་དང་དོན་གྱི་འཇུག་ཚུལ་གཉིས་ནི། དང་པོ་ནི། དྲག་ཞན་སྤྱིར་འཇུག་ཚུལ་དང་ནང་གསེས་ཞིབ་ཏུ་འཇུག་ཚུལ་ལོ་ཟེར། ཐུན་མོང་དེ་དག་གི་དཔེར་བརྗོད་བསྟན་པའོ། དང་པོ་ནི། ཕོ་གསུམ་མོ་གཉིས་མ་ནིང་གསུམ་དྲག་ཞན་བར་མ་གསུམ་དུ་འཇུག་ཅེས་པ་སྟེ། རྗེས་འཇུག་གི་ཡི་གེ་10་ལས། ཕོ་སྐྱེས་བུ་རབ་འབྲིང་ཐ་གསུམ་དང་། མོ་ལ་མོ་ཙམ་དང་ཤིན་ཏུ་མོ་དང་། མ་ནིང་ལ་འགྱུར་བ་དང་མཚན་ཉིད་དང་མཚན་མེད་གསུམ་དུ་འཇུག་ཚུལ་གྱི་སྒོ་ནས་དབྱེ་བ་དེ་རྣམས་རིམ་པ་བཞིན་དུ་ཕོ་གསུམ་མིང་གཞིའི་ཡི་གེ་གང་ལ་ཞུགས་ཀྱང་། བརྗོད་པའི་སྒྲ་གདངས་དྲག་པར་གྱུར་པས་དྲག་པར་གྱུར་པ་དང་། དེ་བཞིན་དུ་མོ་གཉིས་ཞན་པར་འཇུག་པ་དང་། མ་ནིང་གསུམ་བར་མ་སྟེ་རན་པར་འཇུག་པ་ཡིན་ནོ་ཞེས་སོ། ད་འདི་ཞེ་དྲག་གསལ་པོ་འདུག་བ། དེ་ལྟར་དྲག་ཞན་བར་མ་གསུམ་དུ་འཇུག་པའི་རྒྱུ་མཚན་དེས་སྤྱིར་བཏང་རྗེས་འཇུག་ལ་ཕོ་མོ་མ་ནིང་གསུམ་དུ་རྣམ་པར་བཞག་པའང་ཡིན་ནོ་ཞེས་ཞར་ལས་བསྟན་པ་གྲུབ་བོ་ཟེར། ད་རྗེས་འཇུག་ཚང་མ་ལ་རྟགས་གསུམ་དུ་དབྱེ་གི་རེད། ནང་གསེས་ལ་དབྱེ་ན་རྟགས་བརྒྱད་དབྱེ་གི་རེད་མ་གཏོགས་སྤྱིར་བཏང་རྟགས་གསུམ་དུ་དབྱེ་བ་དེ་ད་ག་རང་ཧ་གོ་གི་འདུག་བ་ཟེར། ད་ནང་གསེས་ཀྱི་རྟགས་བརྒྱད་དེ་ནང་གསེས་ཀྱི་འཇུག་ཚུལ་སྐབས་ལ་ཤེས་ཀྱི་རེད་ཟེར། ཅེས་མདོར་བསྟན་རྒྱས་བཤད་གཉིས་ཀྱི་ནང་ལ་མདོར་བསྟན་ནང་ལ་ཕོ་མོ་མ་ནིང་གསུམ་ཤེས་ཀྱི་རེད། ཕོ་གསུམ་འདི་གྲངས་ཀ་ཙམ་བཤད་པ་རེད། མོ་གཉིས་འདི་གྲངས་ཙམ་བཤད་པ་རེད། མ་ནིང་གསུམ་འདི་གྲངས་ཀ་ཙམ་བཤད་པ་རེད། གང་དང་གང་ཡིན་པ་དེ་བཤད་ཡོད་མ་རེད་བ། ནང་གསེས་འཇུག་ཚུལ་སྐབས་ལ་ཕོ་གསུམ་འདི་གང་ཡིན་པ། མོ་གཉིས་འདི་གང་ཡིན་པ། མ་ནིང་གསུམ་འདི་གང་ཡིན་པ་རེ་རེ་བཞིན་གསུང་གི་རེད་ཟེར། དྲག་པ་གསུམ་ཉིད་ནང་ཕྲད་དམ་ཞེས་ཟེར། ར། དྲག་པ། སྐྱེས་བུ་རབ། སྐྱེས་བུ་འབྲིང་། སྐྱེས་བུ་ཐ་མ་གསུམ་འདི་ནང་ཕྲད་ཡོད་མེད་ཀྱི་ཐོག་ནས་བཞག་པ་རེད་ཟེར། རྗེས་འཇུག་ནང་ཕྲད་ཡོད་མེད་ཀྱི། རྗེས་འཇུག་དང་ཡང་འཇུག་ནང་ཕྲད་ཡོད་ན། ག་ནང་ཕྲད་ཡོད་པའི་གི་རབ། བ་ནང་ཕྲད་ཡོད་པའི་གི་མོ། ག་ས། འབྲིང་། ག་པ་ད་ས་ཡང་འཇུག་མེད་པ་འདི་ཐ་མ་ཡིན་ལབ་ར། འདི་གཅིག་འགྲིག་གི་རེད། དེ་ནས། གལ་ཏེ་ཞན་པ་ནང་ཕྲད་ན། དེ་ལའང་ནང་གི་ཆ་ཤས་ཀྱིས། དེ་ཡང་དྲག་ཞན་གཉིས་སུ་དབྱེ་ཟེར། ད་མོ་ཡིན་ན། ཡང་ནང་གསེས་གཉིས་ཡོད་རེད་ཟེར། ང་མ་འ་གསུམ་མོ་རེད་བ། ང་མ་གཉིས་ལ་ཡང་འཇུག་ས་ནང་ཕྲད་ཡོད་ན་མོ་ཙམ་བྱས། ང་མ་འ་གསུམ་ལ་ཡང་འཇུག་མེད་ན། ཨ་ནི་ཤིན་ཏུ་མོ་ཟེར། དྲག་ཞན་གཉིས་སུ་དབྱེ་ཟེར། མ་ནིང་གསུམ་དུ་གང་གཏོགས་པ་ཟེར། ད་མ་ནིང་ལ་དབྱེ་ན་གསུམ་ཡོད་ཟེར། ཕོ་དང་མོ་གཉིས་སྐབས་སུ་མིང་གཞིའི་ཡི་གེ་ཞུ་དོགས་ཡོད་མ་རེད། ནང་ཕྲད་གཅིག་པུ་རེད། མ་ནིང་སྐབས་སུ་ནང་ཕྲད་མ་ཟད། རྗེས་འཇུག་ནང་ཕྲད་མ་ཟད། ཨ་ནི་མིང་གཞི་གི་རྟགས་དེའི་དབྱེ་བ་བསམ་བཏང་དགོས་ཡོད་པ། བྱས་ཙང་མ་ནིང་གསུམ་དུ་གང་གཏོགས་པ། དྲག་དང་།